ལྷན་རྒྱས་སྐུ་ཁམས་བཟང་། ང་ཁེ་ལས་བློ་འདུན་པ་འགུ་རོགས་སི་ལིན། དེ་ཡིན་ན་ད་མང་ང་ཟིག་ང་འདྲི་གོ་གི། ཨ་ཆོ་ད་སྐབས་སློབ་ཆེན་སློབ་མ་མང་ང་ཟིག་སློབ་མཐར་ཕྱིན་བཏང་ངས་ད་ཆི་ཟིག་ལས་དགོ་ནི་ཤེས་གི་མེད་གི། བྱ་བ་ནང་རྒྱུགས་ལེན་དགོ་ནི་འདྲ་མ། ཡང་མིན་ན་གྲོང་ཁྱེར་གཞན་ཟིག་ནས་ལས་ཀ་ལས་འདུག་དགོ་ནི་འདྲ་མ། གང་ཡིན་ན་ཧྲ་གི། དེ་ཟིག་མང་ང་ཟིག་གི་བློ་འདྲི་གོ། དེ་ན་རང་གི་ཉམས་མྱོང་དང་འབྲེལ་ལས་འདི་ག་ཚང་མ་ཁ་བརྡ་ཟིག་ཐུང་ཐུང་ཟིག་སློབ་ཆེན་སློབ་མའི་ལས་ཞུགས་དང་འབྲེལ་ལས་ད་བཏང་ངས་ད་ཚིག་ཁ་བཞི་འདི་མོ་ཟིག་ཁ་བརྡ་ཡེད་ལ་གོ། དང་པོ་མཚོན་གྱི་ན། སློབ་མ་ཚང་མ་གི་ད་ང་སུ་རེད། ཨོ་ངས་རང་གི་བ་ནོ་འཇོན་ནོ་ཆི་ཟིག་རེད། ང་ཞིག་རང་གི་དགོ་ན་འདོད་ནོ་ཆི་ཟིག་རེད། དེ་ད་གསལ་བོ་ཟིག་ཤེས་དགོ་གི། དེ་ཤེས་སོང་ན་མྱི་སྐོར་ཟིག་ཕ་ཡུལ་ནས་བསྡད་ན་མཚམས་སྦྱོར། མྱི་སྐོར་ཟིག་ཡང་གྲོང་ཁྱེར་གཞན་པ་དང་ཡང་ན་ས་ཆ་གཞན་པ་སོང་ངས་ཞོར་ལས་བཙལ་ན་ཆོག་ཡང་ན་ཚོང་ལས་གཉེར་ན་ཆོག་དེ་མཚམས་སྦྱོར། ཡང་མྱི་སྐོར་ཟིག་བྱ་བའི་ནང་རྒྱུགས་ལེན་དེ་ཡིན་ན་དེ་མཚམས་སྦྱོར། ད་བར་དུ་ན་ཅིག་འགྲིག་མི་འགྲིག་ཟིག་ར་ཅིག་བཟང་ངན་ཟིག་དེ་བཤད་གོ་ནི་མ་རེད་གོ། ད་མྱི་སོ་སོ་གི་རང་རང་གི་འཇོན་ནུས་ར་རང་གི་ནུས་པ་ར་དེ་བརྟེན་ནས་ད་དང་རང་གི་འཚམ་ནོ་གི་ལས་ཀ་ཡང་མིན་ན་རང་གི་བ་ནོ་གི་ལས་ཀ་དེ་ལས་ན་ཞིག་མ་འོངས་པ་ཡིན་གྱི་ན་ར་ཡིན་འདྲ་འགྲོ་ཟིག་གཏན་འཁེལ་འདུག་དེ་གཅིག་རེད། གཉིས་གི་ལ་ཁ་དེ་ནི་རང་གི་ནུས་པ་དེ་ཇེ་མཐོ་གཏོང་རྒྱུ། རྒྱ་སྐད་བོད་སྐད་གི་ནུས་པ་ཡིན་ན་ཆོག་གི། དེ་མ་ཡིན་པའི་རྩོམ་ཐུང་རེ་འབྲི་རྒྱུ་ཡིན་ན་ཆོག་གི། ཡང་མིན་ན་ཅིག་སྙན་ཞུ་རེ་འབྲི་རྒྱུ་ཡིན་ན་ཆོག་གི། དེ་ཧན་ཅིག་གི་ཡིན་གྱི་ན་ད་དེང་སང་མང་ང་ཟིག་ཡང་རྩིས་འཁོར་གི་ནང་ནས་ལས་དགོ་ག་འདི་གཞུང་ལས་གི་མཉེན་ཆས་མང་ང་ཟིག་ཧར་སི་ར་བེད་སྤྱོད་གཏོང་ཤེས་རྒྱུ། འདི་ཞིག་གལ་ཆེན་པོ་རེད། ད་སློབ་སྦྱོང་ཁ་གཏད་ནོ་གི་རྣམ་འགྱུར་འདི་དུས་ནམ་ཡང་འགྱུར་མི་ཉན་ནི་དེ་མོ་ཟིག་རེད། དེ་ཁོ་གི་མི་ཚེ་གང་སློབ་སྦྱོང་ངི་ད་བཏང་ངས་རང་གི་ནུས་པ་འདི་ནམ་ཡིན་ན་ཇེ་མཐོ་ར་ཇེ་མཐོ་གཏོང་རྒྱུ། རང་གི་འཚམ་ནོ་གི་ལས་ཀ་དེ་ལས་ཞོར་ར་ཁ་ཕྱོགས་དེ་དང་བསྟུན་ནས་ད་བཏང་རང་གི་ལས་ཀ་དེ་དང་བསྟུན་ནས་ད་བཏང་དེའི་ཕྱོགས་ནས་ནུས་པ་དེ་མཐོར་འདེགས་གཏོང་རྒྱུ་དེ་ཞིག་གལ་ཆེན་པོ་ཟིག་རེད། གཞན་མོ་ད་ཆི་ཟིག་ཟེར་གྱི་ན། མི་ཤེས་ན་རྒན་ན་ཁྲིད། མི་རིག་ན་སྒང་ང་བུད་ཟེར་གོ་ནོ། ཨ་ཆོས་རང་གི་ལས་ཀ་དེ་འགོ་བརྩམས་བཏང་ངས་ལག་ལེན་ན་བསྟར་བཏང་ནོ་གཞུག་དེ་ནས་ད་ལས་རིགས་དེའི་ནང་ན་རང་གི་མི་ཤེས་ནི་མི་འཇོན་ནི་དེ་མོ་མང་ང་ཟིག་ཡོད་ནི་རེད། ཡོད་ནི་ཡིན་ན་ཡང་རང་གི་དེའི་ཕྱོགས་གི་ཆེད་ལས་ཡིན་ན་ཆོག་གི། དེའི་ཕྱོགས་གི་རྒན་པ་ཉམས་མྱོང་ཅན་དེ་མོ་མང་ང་བཙལ་ཡི་ད་དང་བློ་འདྲི་རྒྱུ་དེ་ད་ཞིག་གལ་ཆེན་པོ་ཟིག་རེད། སློབ་ཆེན་སློབ་མ་ཟིག་ག་མཚོན་གྱི་ན་ཁ་སྟོང་ནང་ནས་ཚིག་སྟོང་བཤད་ལས་མི་འདུག་ག་ད་དང་ལག་ལེན་ན་བསྟར་ཡི། རྒྱུན་འཁྱོངས་ཡི། དམིགས་ཡུལ་གསལ་བོ་ཟིག་ཡོད་གི་འཇུག་རྒྱུ་དེ་ད་གལ་ཆེན་པོ་ཟིག་རེད། སྐབས་ལ་རེ་ཟིག་ཨ་ཆོས་སློབ་ཆེན་སློབ་མའི་སྣང་བ་བར་སྣང་རྐང་རྩེད་སྤོ་ལོ་ཟེར་གོ་ནོ་དེ་གཤིས་ཀ་ར་སྣང་བ་དེ་ཟིག་ཡང་དོར་དགོས་རེད། དེ་མོ་ར་ཡོད། སློབ་ཆེན་སློབ་མ་ཚང་མ་གི་ར་སེམས་མ་ཕམ་མ་དཔའ་མ་ཞུམ་མ། དམིགས་ཡུལ་གསལ་བོ་ཟིག་ཡོད་ལས་ལག་ལེན་ཤེས་གཏོང་ར་ནམ་ཉི་མ་ཟིག་ཨ་ཆོ་རང་གི་འཚམ་ནོ་གི་ཁོར་ཡུག་ཟིག་ར་རང་གི་འཚམ་ནོ་གི་ལས་རིགས་ཟིག་རྙེད་ནོ་100%ཡིན་ནི་རེད། ང་ཁྱེད་ཆོ་ཡིད་ཆེས་ཡོད་གི།